དབུ་མ་དགོངས་པ་རབ་གསལ་ཤོག་གྲངས་བྱས་ན་452། དེ་ལྟར་བདག་ཡོད་པ་དང་ང་གནས་ཀྱི་ཡུལ་ཡིན་པ་བཀག་པ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དབང་དུ་བྱས་པའོ་ཞེས་དང་། རང་རེའི་དབུ་མ་སྤྱི་དོན་ཨ་ནི་བློ་གསལ་གླིང་པར་མ་115། ཉེས་པ་བཤད་དུ་ཡོད་དེ། དོན་དམ་པར་བཤད་པའི་ཁྱད་པར་སྦྱར་བ་ལ་དགོས་པ་མེད་པའི་ཕྱིར་ཏེ། བསྒྲུབ་བྱའི་ཆོས་ལ་ཁྱད་པར་དེ་ལྟར་སྦྱར་བ་ལ་དགོས་པ་མེད། ཆོས་ཅན་ལ་ཡང་ཁྱད་པར་དེ་ལྟར་སྦྱར་བ་ལ་དགོས་པ་མེད་པའི་ཕྱིར། ཞེས་སོ། ཨ་ནི་རྗེ་བླ་མའི་རྣམ་བཤད་དུ། གཞན་སྡེ་ཡིས་འདོད་པའི་རྟག་མཐའ་འགོག་པ་ལ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ནས་འགོག་དགོས་པར་གསུངས་པ་དང་། ཨ་ནི་རང་རེའི་དབུ་མ་སྤྱི་དོན་ནང་ལ་ཨ་ནི་བདག་གཅིག་འགོག་པ་ལ་དེ་ལྟར་མི་རིགས་གསུངས་པའི་གི་སྒྲུབ་བྱེད་དེ། ཨ་ནི་རྟག་མཐའ་འགོག་པ་ལ་མཚུངས་པ་ལྟ་བུ་སྣང་འདུག་པས་དེ་གཉིས་ལ་ཨ་ནི་མི་འགལ་ཚུལ་ག་འདྲ་རེད་ཅེས་ཞུ་ཡ་ཡིན། ཨ་ནི་གཉིས་པ་ལམ་རིམ་ཆེན་མོ། ང་ཚོ་ད་ལྟ་པར་མ་བྱས་པ་ཡིན་ན་ལམ་རིམ་གསུང་ཆོས་སྐོར་གྱི་པར་མ་འདི་རེད། ཨ་ནི་གྲངས་ཀ་བྱས་ན་651། གཞན་ཡང་དབུ་མ་པས་ཐ་སྙད་དུ་གྲུབ་པ་མི་འདོད་པས་རང་བཞིན་གྱིས་བདེན་པ་དངོས་པོ་མ་ཡིན་འདོད་པ་ཐུན་མོང་མ་ཡིན་པའི་སྒྲོ་བཏགས་པ་རྣམས་འགོག་པ་ན་ཡང་དེ་དག་ལ་བསམ་ངོ་ན་སྦྱར་དགོས་པའི་སྐབས་འགར་མ་གཏོགས་པ། དོན་ལ་ནི་རང་གི་ངོ་བོ་གྲུབ་པའི་རང་བཞིན་ཞེས་པའི་ཁྱད་པར་སྦྱར་མི་དགོས། ཁྱད་པར་ཟུར་དུ་སྦྱར་མི་དགོས་ཏེ། དེ་དག་ལ་དོན་དེ་གྲུབ་མཐའ་སྨྲ་བ་དེ་དག་གིས་ཁས་བླངས་ཟིན་པའི་ཕྱིར་རོ། ཞེས་གསུངས་པ་ལ་དཔག་ན། རང་བཞིན་གྱིས་བདེན་པ་རྣམས་ཀྱི་ཐུན་མོང་མ་ཡིན་པའི་སྒྲོ་བཏགས་ཡིན་ཚད་འགོག་པ་ལ་དོན་དམ་གྱི་ཁྱད་པར་སྦྱར་ནས་འགོག་མི་དགོས་པ་གསུངས་སྣང་ཡོད། ཨ་ནི་ལམ་རིམ་ཆེན་མོའི་སྐབས་འགར་མ་གཏོགས་པ་ཞེས་པ་དེ་སྐབས་གང་དང་གང་ལ་འཇུག་དགོས་པ་ཨ་ནི། འཇུག་དགོས་པ་དེ་ཨ་ནི་གསལ་པོ་ཞུ་རོགས། གསུང་རོགས་གྱིས་ཞུ་ཡ་ཡིན། ཁྱོད་རང་དེ་དྲི་བ་དེ་དྲི་བ་ཁྱད་མཚར་ཅིག་བཏང་འདུག་དང་པོ། དེ་ལྟར་བདག་ཡོད་པ་ཡི་འགོག་པ་དང་ང་འདི་ཡིན་པ་དགག་བྱ་ལ་དོན་དམ་ཁྱད་པར་བྱས་པའི་དབང་དུ་དགག་བྱ་ལ་དོན་དམ་སྦྱར་དགོས་ཟེར་བཤད་པ་དེ་མཇུག་གུ་ད་ག་ནི་ཉེས་པ་བཤད་དུ་ཡོད་དེ། དོན་དམ་ཞེས་པའི་ཁྱད་པར་སྦྱར་བ་ལ་དགོས་པ་མེད་དེ་ཟེར་ན་དེ། དྲི་བ་ཁྱད་མཚར་མ་རེད། ད་ཁོ་ད་ཧ་གོ་དང་པོ་ཁྱོད་རང་དེ་དྲི་བ། ད་ངས་གསལ་པོ་ཞུས་བཞིན་ད། མགོ་འཁྲུག་མགོ་འཁྲུག་ཡ་སྐད་ཆ་དེ་ཁོ་བདག་བསྐྱེད་སྐབས་དུ་རེད་འདུག་ཨ་ཁྱེད། ཉེས་པ་མང་དུ་ཡོད་དེ་བདག་བསྐྱེད་སྐབས་དུ་རེད་འདུག་ད་ནི་རྒན་ལགས། དང་པོ་སྐབས་དུ་རེད་འདུག་ཨ། དེ་འཁྲུག་ངས་ང་ལ་འཁྲུག་གི་མི་འདུག་ད། མི་གཞན་དག་ནི་གོ་བོད་རེད་ལབ་དགོས་རེད་ད་དེ། ད་ལྟ་ང་ཚོ་ཨ་ནི། ད་གསན་དང་གསན་དང་། དོན་དམ་གྱི་ཁྱད་པར་སྦྱར་བ་ལ་དགོས་པ་མེད་པའི་ཕྱིར་ཏེ། བསྒྲུབ་བྱའི་ཆོས་ལ་དེ་ལྟར་སྦྱར་བ་ལ་དགོས་མེད། ཆོས་ཅན་ལ་དེ་ལྟར་སྦྱར་བ་དེ། བདག་བསྐྱེད་སྐབས་དུ་རེད་བ་ལབ་དགོས་རེད་ད། ད་སྔས་མ་དེ། ང་འདི་ཡོད་པ་གི་བདག་འགོག་སྐབས་དུ་རེད་བ་ལབ། བདག་འགོག་སྐབས་དུ་བདག་བསྐྱེད་ལ་དོན་དམ་ཁྱད་པར་སྦྱར་དགོས་རེད་ཞུ་དགོས་རེད་ཟེར། བདག་བསྐྱེད་སྐབས་སུ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བ་ལ་དགོས་པ་མི་འདུག་ལབ་དགོས་རེད་ཟེར། ད་ཁྱོད་རང་དེ་གཉིས་འགལ་གྱི་འདུག་ལབ་དགོས་རེད་པས། རེད། བདག་གཅིག་འགོག་པའི་སྐབས་སུ་ཨ་ནི་ག་རེ་ཟེར་བ་ཡིན་ན། འཕགས་པའི་ལེགས་ལྡན་གྱིས་བདག་གཅིག་འགོག་པ་ལ་དགག་བྱ་གི་དོན་དམ་ཁྱད་པར་སྦྱར་ནས་བཀག་པ་རེད་དེ། ཨ་ནི་ག་རེ་ཟེར་བ་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་ནང་ལ་དེ་ལྟར་སྦྱར་བ་ལ་དགོས་པ་མེད་པའི་སྒྲུབ་བྱེད་དེ་ལ་གསུམ་འདྲ་བོ་ཅིག་གསུངས་ཡོད། དེ་སྒྲུབ་བྱེད་མེད་པ་གསུམ་དེ་དང་ཨ་ནི་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་ལ། གཞན་སྡེ་བཀག་པའི་སྐབས་སུ་རྟག་མཐའ་འགོག་པ་ལ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་གསུངས་པ་དེ། ཨ་ནི་རྟག་མཐའ་འགོག་པ་ལ་ཡང་ཚང་གི་འདུག་ཟེར། རྒྱུ་མཚན་གསུམ་པོ་དེ། དེ་ཚང་སོང་བ་ཡིན་ན་རྟག་མཐའ་འགོག་པ་ལ་དགག་བྱ་གི་དོན་དམ་ཁྱད་པར་སྦྱར་ན་མ་འགྲིག་པ་ཡིན་པར་ཐལ། ད་ཁྱེད་རང་ཟེར་ཟེར་ཡང་དང་པོ། རྟག་མཐའ་འགོག་པ་ལ་ཚང་བའི་ཕྱིར། དགག་བྱ་ལ་དོན་དམ་ཁྱད་པར་སྦྱར་བ་འདི་ག་རེ་རེད་ཟེར་ན། ངར་འཛིན་དམིགས་པ་ཡོང་བ། ངར་འཛིན་དང་འཇིག་ལྟ་ལྷན་སྐྱེས་དམིགས་པ་དེ་བཀག་ཡོང་གི་རེད་བ། འཇིག་ལྟ་ལྷན་སྐྱེས་དམིགས་པ་དེ་ལ་ཐ་སྙད་དུ་ཡོད་པ་དང་ཐ་སྙད་དུ་མེད་པ་གཉིས་ཤིག་འདི་བཀག་ཡོང་གི་རེད་བ་ལབ་དགོས་རེད། ད་ལྟ་བདག་བསྐྱེད་སྐབས་སུ་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གི་དོན་ལ་དོན་དམ་པའི་གཞན་སྐྱེ་ཁས་ལེན་དགོས་རེད། ཁོ་རང་གི་དབུ་མ་ཐལ་འགྱུར་བ་དེ་དོན་དམ་པའི་གཞན་སྐྱེ་ཁས་ལེན་དགོས་རེད། དོན་དམ་པའི་གི་ཨ་ནི་ཁོ་རང་གི་དང་རང་བཞིན་གྲུབ་པ་ཁས་ལེན་དགོས་རེད་བ། བདག་ལས་ག་རེ་ཟེར། རང་བཞིན་གྲུབ་པ་ཁས་ལེན་པ་ལ་དགག་བྱ་ལ་ཁྱད་པར་སྦྱར་ན་འགྲིག་གི་མ་རེད། དགག་བྱ་ལ་ཁོ་རང་དོན་དམ་ཁྱད་པར་སྦྱར་དགོས་ཡོད་ན་རང་བཞིན་གྲུབ་ཁྱབ་ཟེར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ལབ་དགོས་རེད་བ། དེ་ལ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་དགོས་མ་རེད་ཟེར་ལབ་དགོས་རེད་ད། ཁྱོད་རང་གིས་དགག་བྱ་ལ་དོན་དམ་ཁྱད་པར་ཡོད་ན་དོན་དམ་སྦྱར་བ་ཁྱོད་རང་ཁས་ལེན་གྱི་འདུག་བ། ཨོ་དེ་རག་གི་མི་འདུག་ཟེར་ང་བསམ་ཚུལ་རེད་ད། དེ་ད་མིན་ན་ཁྱོད་རང་ཏག་ཏག་བཏང་ཡོད་འགྲིག་གི་རེད། ཡ་རྒན། རྒན་ཆོས་འཕེལ་ལགས། ལགས་གསུངས་དང་། ཏག་ཏག་ཨ་ནི་བདག་གཅིག་འགོག་པ་ལ་དགག་བྱ་གི་དོན་དམ་ཁྱད་པར་སྦྱར་དགོས་རེད་གསུངས་པ་དེ་མ་སྦྱར་དགོས་མ་རེད་གསུངས་ཡིན་རྒན། བདག་བསྐྱེད་སྐབས་སུ་སྦྱར་དགོས་མ་རེད་ཟེར། བདག་འགོག་སྐབས་སུ་སྦྱར་དགོས་རེད་ཟེར། བདག་བསྐྱེད་སྐབས་སུ་སྦྱར་མི་དགོས་ཏེ། སྦྱར་མི་དགོས་ཡིན་པ་དང་ཨ་ནི་རྟག་མཐའ་འགོག་པ་ལ་སྦྱར་མི་དགོས་ཨ་ད། ཚིག་གོ་བདེན་པ་གཉིས་ཆ་ལ་ཉན་པའི་ཕྱིར། རྟག་མཐའ་འགོག་པ་ལ་སྦྱར་མི་དགོས་ཨ་ད། རྟག་མཐའ་ཟེར་ན་ག་རེ་ཟེར་དགོས་ད་ཡང་དེ། རྟག་མཐའ་འགོག་པ་ལ་སྦྱར་མི་དགོས་ཨ་ད། བསྒྲུབ་བྱའི་ཨ་ནི་ག་རེ་ཟེར། བསྒྲུབ་བྱའི་ཆོས་ལ་ཁྱད་པར་དེ་ལྟར་སྦྱར་བ་ལ་དགོས་པ་མེད། ཆོས་ཅན་ལ་ཡང་དེ་ལྟར་སྦྱར་བའི་དགོས་པ་མེད་པའི་ཕྱིར། མེད་པའི་ཕྱིར། མེད་ན་ཚ། བདག་གཅིག་འགོག་པ་ལ། ག་རེ་ཚ། ཚ་ག་བ་ཡོད། རྟག་མཐའ་འགོག་པ་ལ་སྦྱར་མི་དགོས་ཨ་ད། ཚ་ག་བ་ཡོད། དང་པོ་ཚ་ཡོད་དོ། རྟག་མཐའ་འགོག་པ་ལ་སྦྱར་མི་དགོས་ཨ་ད། མཚན་ཉིད་པ་ཡིན་ན་ཚ་ལ་རྩོད་རྒྱག་དགོས་རེད་ད། དེའི་དོན་དག་ལ་རྩོད་དེ་དགོས་རེད་ཚ་ཡིན་ད་གི། ཚ་ལ་ཡང་ རྟག་མཐའ་འགོག་པ་ལ་སྦྱར་མི་དགོས་ཨ་ད། བདག་གཅིག་འགོག་པའི་སྐབས་སུ་སྦྱར་མི་དགོས་པའི་རྒྱུ་མཚན་དེ་རྟག་མཐའ་ལ་མཚུངས་པའི་ཕྱིར། རྟགས་མ་གྲུབ། མཚུངས་ཡིན་པར་ཐལ། བསྒྲུབ་བྱའི་ཆོས་ལ་ཁྱད་པར་དེ་ལྟར་སྦྱར་བ་ལ་དགོས་པ་མེད། ཆོས་ཅན་ལ་ཡང་ཁྱད་པར་དེ་ལྟར་སྦྱར་བ་ལ་དགོས་པ་མེད་པའི་ཕྱིར། དང་པོ་གྲུབ་སྟེ། རྒོལ་ཕྱི་རྒོལ་གཉིས་ཀ་ལ་དེ་ལྟར་ལྟོས་ནས་ཁྱད་པར་དེ་ལྟར་སྦྱར་བ་ལ་དགོས་པ་མེད། འཇིག་རྟེན་གྱི་ཐ་སྙད་ལ་ལྟོས་ནས་ཀྱང་ཁྱད་པར་དེ་ལྟར་སྦྱར་བའི་དགོས་པ་མེད་པའི་ཕྱིར། ཡ་ད། རྒན་ཆེན་པོས་རྒན་ངས་ཅིག་ཞུ་བ་རྒན། ཡ་ད་དྲི་བ་དེ་གསལ་པོ་ནས་བཏང་གི་འདུག་ད་ལས་ཁ་དུས་ཤེས་བྱ་དགོས་རེད་བ་ང་གཉིས། ལགས་སོ་རྒན། དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ། བདག་ཡོད་པ་བཀག་པ་དང་ངར་འཛིན་གྱི་རྟེན་ཡིན་པ་བཀག་པ་དེ་དེ་དོན་གྱི་ཁྱད་པར་ཅན་ཡོད་དབང་དུ་བྱས་པ་གསུངས་རེད་བ། ལགས་སོ། འོ་དེ་དེ་འདྲ་ཟེར་རྒྱུ་ཡོད་མ་རེད། ཚིག་བེད་སྤྱོད་བཏང་དུས་ཁྱོད་རང་གིས། རྗེ་བླ་མའི་ཞལ་ནས་བཏགས་པའི་རྟག་བདག་འགོག་པ་ལ་དེ་དོན་གྱི་ཁྱད་པར་སྦྱར་ཟེར་འདུག་བ། དེ་ངས་ཚིག་དེ་བྱས་ནས་ཚིག་དེ་དག་ཡོད་མ་རེད་གསུང་གི་ཡོད་རེད་ད། ད་ག་འདྲ་རེད་ཟེར་ན་ཁོ་མུ་སྟེགས་པས་ཇི་ལྟར་བཏགས་པའི་བདག་བཀག་དེ་རེད་ད། མདང་དགོང་སྐབས་ལ་མུ་སྟེགས་པས་ཇི་ལྟར་བཏགས་པའི་བདག་བཀག་དེ་སྐབས་ལ། མུ་སྟེགས་པས་ཇི་ལྟར་བཏགས་པའི་བདག་དེ་དེ་དོན་དམ་པར་གྲུབ་པ་ཅིག་བཀག་ཡོད་རེད། དེའི་རྒྱུད་སྐུད་དེ་ལ་མུ་སྟེགས་པས་ཇི་ལྟར་བཏགས་པའི་བདག་དེ་དེ་དོན་གྱི་ཁྱད་པར་མ་སྦྱར་བ་བྱས་ནས་ཅིག་བཀག་ཡོད་རེད། ད་དོན་དག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མུ་སྟེགས་པས་ཇི་ལྟར་བཏགས་པའི་བདག་དེ་དོན་དམ་པར་ཡང་མེད། མུ་སྟེགས་པས་ཇི་ལྟར་བཏགས་པའི་བདག་དེ་ཀུན་རྫོབ་ཏུ་ཡང་མེད་པ་ཡིན་ཙང་ནི། མུ་སྟེགས་པས་ཇི་ལྟར་བཏགས་པའི་བདག་དེ་ཡོད་མ་རེད་ཟེར་གོ། དེ་ཡིན་དུས་མུ་སྟེགས་པས་བཏགས་པའི་བདག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་དགོས་ཡོད་མ་རེད་ད། དེ་དོན་གྱི་ཁྱད་པར་དེ་ག་ལ་སྦྱར་དགོས་ཡོད་རེད་ཟེར་ན། མུ་སྟེགས་པས་བཏགས་པའི་བདག་དེ་དོན་དམ་པར་གྲུབ་པ་བཀག་པ་དེ་ལ་དེ་དོན་གྱི་ཁྱད་པར་སྦྱར་ཡོད་རེད་ད། མཚམས་མཚམས་ལ་ག་རེ་ཡོད་རེད་ཟེར་ན་མུ་སྟེགས་འདི་ང་ཚོ་ཟླ་བ་གྲགས་པའི་དབུ་མ་འཇུག་པའི་རྩ་བ་ནང་ལ་ཁྱོད་རང་བསམ་བློ་བཏང་དང་། དེ་ནི་དེ་ཉིད་དུ་གོ། འདི་མ་རེད་ག་རེ་ཟ། དབུ་མ་འཇུག་པའི་རྩ་བ་ཞིག་རེད་ད། ལགས་ཀྱི། དཔེར་ན་བདག་གཅིག་རེད་བ། བདག་གཅིག་ཀུན་རྫོབ་ཏུ་ཡང་མེད། བདག་གཅིག་དེ་དོན་དུ་ཡང་མེད་པ་ཡིན་ཙང་ནི། བདག་གཅིག་ཐ་སྙད་དུ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་དགོས་མ་རེད་ཟེར་རྩ་ཚིག་བྱས་པ་དེ་རྩ་ཚིག་དེ་ངས་ཁ་ཐུག་དྲན་མ་སོང་། དེ་ཕྱིར་དངོས་པོ་བདག་ལས་བྱུང་ཞེས་རབ་ཏུ་བརྟགས་པ་འདི་ཟེར་གི། དེ་ཕྱིར་དངོས་པོ་བདག་ལས་བྱུང་ཞེས་རབ་ཏུ་བརྟགས་པ་འདི། དེ་ཉིད་དང་ནི་དེ་ཉིད་དང་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ནོ། རེད་རེད། རྒན་ལགས། དེ་ཉིད་གསན་ཨ་གསན་ཨ་གསན་ཨ། ལགས། དེ་ཉིད་དང་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ནོ་ཟེར་དུས་དེ་ཉིད་དེ་དེ་དོན་དང་འཇིག་རྟེན་ཀུན་རྫོབ་ལ་སྦྱར་འདུག་བ། ད་ལབ་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བདག་གཅིག་དེ་དོན་དུ་ཡང་ཡོད་མ་རེད། བདག་གཅིག་ཀུན་རྫོབ་ཏུ་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བདག་གཅིག་ཡོད་མ་རེད་ཟེར་གྱི་འདུག་བ། དེ་ཟེར་འོང་དུས་ག་ལ་བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་ལབ་ཀྱི་མེད་རེད་ཟེར། བདག་གཅིག་དེ་དོན་དུ་གྲུབ་པ་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་ཡོད་རེད། བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་ནམ་ཡང་སྦྱར་དགོས་མ་རེད། བདག་གཅིག་དེ་དོན་དུ་གྲུབ་པ་བཀག་བདག་གཅིག་ཀུན་རྫོབ་ཏུ་བཀག་དེ་འདྲ་ཡིན་ཙང་བདག་གཅིག་ཡོད་མ་རེད་ལབ་དགོས་རེད་བ་ད། དེ་ལབ་འོང་དུས་སྐབས་ལ་བདག་གཅིག་དེ་དོན་དུ་གྲུབ་པ་བཀག་པ་ལ་དེ་དོན་གྱི་ཁྱད་པར་དེ་སྦྱར་ཡོད་རེད། སྦྱར་སྦྱར་པ་རེད་ད་མ་གཏོགས་དེ་དོན་གྱི་ཁྱད་པར་གཉིས་ས་སྦྱར་དགོས་མ་རེད། གཞི་ཤེས་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་ཡོད་རེད་གསུངས་འདུག་བ། དགོངས་པ་རབ་གསལ་ནང་ལ། མིག་ནི་རབ་རིབ་ཅན་གྱིས་རྨོངས་པ་ཡིས། རབ་རིབ་མི་ཤེས་ལ་ནི་མི་གཅིག་ལྟ། དེ་ཕྱིར་དྲི་མེད་ཡེ་ཤེས་སྤངས་པའི་བློས། དྲི་མེད་ལུགས་ལ་གནས་པ་ཡོད་མ་ཡིན་ཟེར་ཡ་ཁ་ཐུག་དེ་ལ་གཞི་ཤེས་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་གི་རེད་ཟེར་དུས། གཞི་ཤེས་ཟུར་དུ་བཞག་དེ་དོན་གྱི་ཁྱད་པར་གཉིས་ས་སྦྱར་དགོས་མ་རེད། ཁོ་རང་གཞི་ཤེས་ནང་ལ་དེ་དོན་གྱི་ཁྱད་པར་སྦྱར་སྦྱར་པ་རེད་བ། དེ་ནང་བཞིན། བདག་གཅིག་དེ་དོན་དུ་གྲུབ་པ་བཀག་བདག་གཅིག་ཀུན་རྫོབ་ཏུ་བཀག་དེ་འདྲ་ཡིན་ཙང་བདག་གཅིག་ཡོད་མ་རེད་ཟེར་གོ་རེད། དེ་འདྲ་ཡིན་ཙང་བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་དགོས་མ་རེད། བདག་གཅིག་དེ་དོན་དུ་གྲུབ་པ་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་དགོས་རེད་ཟེར། དེ་དང་པོ་དེ་ཡིན་ད། རྒན། དང་པོ་ངས་ཞུ་གི་ཨ་ལ་ཉན་ད། ཚང་མ་མ་བཤད་ཟེར་དེ་ནི་ཁྱོད་རང་རྟགས་གསལ་ག་རེ་བཏང་རྒྱུ་རེད། ངས་ལན་ཞུ་རོགས། ད་འོག་གི་པཎ་ཆེན་རིན་པོ་ཆེ་གི་དབུ་མའི་སྤྱི་དོན་གཅིག་པ་མ་གས་མ་རེད། ལེགས་བཤད་སྙིང་པོ་དུ་ཚང་མ་ཆེས་ཐུང་ལུང་ཡིན་ཁ་ཐུག་དེ་ལ་ག་རེ་གསུང་དགོས་ཟེར་ན། བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་མི་སྦྱར་ཤེས་དེར། བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་དགོས་མ་རེད་ཟེར་ནས་དེ་ཟེར་དགོས་པ་རེད་མ་གཏོགས། བདག་གཅིག་དེ་དོན་དུ་གྲུབ་པ་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་དགོས་རེད་ཟེར་གི་ཡོད་མ་རེད། བདག་གཅིག་བཀག་པ་ལ་དེ་དོན་གྱི་ཁྱད་པར་སྦྱར་ན་ཨ་ནི། རང་ལ་ལྟོས་ཏེ་དགོས་པ་མེད། གཞན་ལ་ལྟོས་ཏེ་དགོས་པ་མེད། འཇིག་རྟེན་ལ་ལྟོས་ཏེ་དགོས་པ་ཡོད་མ་རེད། འོ་དེ་ཟེར་གི་ཡོད་རེད། འོ་དེ་གཉིས་གཉིས། དབུ་མའི་སྤྱི་དོན་དང་ད་ལྟ་དགོངས་པ་རབ་གསལ་གཉིས་མི་འགལ་བ་དེ་དེ་ཡིན་ད། ད་རྒན་དེ་ཡིན་ད། ཁྱོད་རང་ལམ་རིམ་ཆེན་མོ་ནང་ལ། ལམ་རིམ་ཆེན་མོ་ནང་ལ་ག་རེ་ཟེར་དགོས་རེད། དབུ་མ་པའི་ཐ་སྙད་དུ་གྲུབ་པ་མི་འདོད་པའི་རང་བཞིན་གྱིས་བསྡུས་པའི་དངོས་པོ་སྨྲ་བ་ཐུན་མོང་མ་ཡིན་པའི་སྒྲོ་བཏགས་པ་འགའ་ཞིག་ལ། གསུང་བ་ན་དེ་དོན་གྱི་ཁྱད་པར་སྦྱར་བའི་བཀག་ཡོད་ཟེར་ཨ་འདུག་འདུག་འདུག། འོ་དེ་ད་ནི་ངའི་རྒྱབ་སྐྱོར་རེད། ངའི་རྒྱབ་སྐྱོར་ཆགས་འདུག་ད་གིན་གོང་མ་དེ་རེད། དཔེར་ན་ཆ་བཞག་ན་ང་ཚོ་དམིགས་བསལ་གྱི་གཞི་འགའ་ཞིག་ཁོ་ཐ་སྙད་དུ་མེད་པ་ཡིན་ན་ཡང་རེད་བ། ཐ་སྙད་དུ་མེད་པ་ཡིན་ན་ཡང་གང་ཟག་ཕ་རོལ་པོའི་འཛིན་པ་བཀག་འོང་དུས་སྐབས་ལ། དོན་ལ་མེད་པ་ཡིན་ན་ཡང་ཕ་རོལ་པོའི་གི་དེ་ཉིད་དཔེར་ན་བདེན་གྲུབ་ཏུ་འདོད་པའི་བསམ་པ་ཤུགས་ཆེན་པོ་ཡོད་ན། བདེན་གྲུབ་ཀྱི་བསམ་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ན་ཁོ་ཁ་ཐུག་བདེན་གྲུབ་ཡོད་མ་རེད་ཟེར་བཀག་དགོས་རེད། ཕྱི་དོན་བདེན་གྲུབ་ཡོད་མ་རེད་ཟེར་བཀག་དགོས་རེད་ཟེར། མུ་སྟེགས་པས་བཏགས་པའི་བདག་བདེན་གྲུབ་ཡོད་མ་རེད་ཟེར་ནས་བཀག་དགོས་རེད་མ་གཏོགས། མུ་སྟེགས་པས་བཏགས་པའི་བདག་ཡོད་མ་རེད་ཟེར་ནས་བཀག་པ་དེ་དང་། མུ་སྟེགས་པས་བཏགས་པའི་བདག་དེ་བདེན་གྲུབ་ཡོད་མ་རེད་ཟེར་ནས་བཀག་དེ་དོན་དུ་ཡོད་མ་རེད་ཟེར་ནས་བཀག་པ་ཡིན་ན། དེ་དོན་དུ་ཡོད་མ་རེད་ཟེར་ནས་བཀག་པ་ཡིན་ན་ནུས་པ་ཆེ་བ་ཡོད་རེད། ག་རེ་ཟེར་ན་ཁོ་རང་བཀག་དེ་དུས་ཙམ་པ་ཤུགས་ག་ས་དེ་ང་ཚོ་དོགས་པ་ཤུགས་ཆེ་ཤོས་དེ་ག་བ་ལ་ཡོད་རེད། མུ་སྟེགས་པས་བཏགས་པའི་བདག་དེ་དེ་དོན་དུ་གྲུབ་པ་ཡོད་ཡོད་ཡོད་ཟེར་ནས་བསམ་བློ་འཁོར་དེ་ངས་དེ་ལ་ཁ་ཐུག་དེ་ཁ་ཐུག་སྨན་འདྲ་བོ་དེ་ག་རེ་ཟེར་ན་བདག་དེ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ནས་བཀག་པ་རེད། འོ་དེ་འདྲས་ལ། དོན་ལ་མུ་སྟེགས་པས་བཏགས་པའི་བདག་ཡོད་མ་རེད། དེ་ཡིན་ན་ཡང་གང་ཟག་ཕ་རོལ་པོའི་བསམ་པ་ལ་ལྟོས་ཏེ་ཁ་ཐུག་མུ་སྟེགས་པས་བཏགས་པའི་བདག་ཡོད་མ་རེད་ལབ་པ་ལས་ཀྱང་དེ་དོན་དུ་ཡོད་མ་རེད་ལབ་པ་ཡིན་ན། དེ་དོན་དུ་ཡོད་རེད་ཟེར་ནས་འཛིན་པའི་འཛིན་པ་དེ་དེ་དོན་དུ་ཡོད་མ་རེད་ཟེར་ཡ་དེ་ཏག་ཏག་ཁ་ཆད་རྒྱག་པ་ནང་བཞིན་ཆགས་བསྡད་ཡོད་རེད། འོ་དེ་འདྲས་ལ་དགག་བྱ་ལ་དེ་དོན་གྱི་ཁྱད་པར་སྦྱར་བའི་བཀག་འགའ་རེ་ཡོད་རེད། དེ་ཟེར་གོ་རེད། དེ་འདྲ་ཡིན་ཙང་ནི་དེ་ཚོ་འགལ་བ་ཡོད་མ་རེད། དེ་དགག་བྱ་ལ་དེ་དོན་ཁྱད་པར་སྦྱར་བའི་བཀག་འགའ་རེ་དེ་ག་རེ་བཞག་དགོས་རེད་ཟེར་ན། ད་གིན་གཉིས་བཞག་ཡོད་པ་དེ་རེད། དེ་ཕྱིར་དངོས་པོ་བདག་ལས་བྱུང་ཞེས་རབ་ཏུ་རྟོག་པ་ན། དེ་ཉིད་དུ་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ནོ་ཟེར་དེ་ག་ལ་བདག་གཅིག་དེ་དོན་དུ་མེད་ཟེར་ཡ་དེ་ལ་དེ་དོན་གྱི་ཁྱད་པར་སྦྱར་འདུག་བ། འོ་དེ་རེད་དེ། བདག་གཅིག་ཡོད་མ་རེད་དེ། ཁ་ཐུག་ཁོ་རང་བདག་གཅིག་དེ་དོན་དུ་ཡོད་མ་རེད། ཀུན་རྫོབ་ཏུ་ཡོད་མ་རེད། བདག་གཅིག་མི་འདུག་ལབ་དེ། དེ་དག་གི་ཁྱད་པར་སྦྱར་བའི་སྐབས་འགའ་རེ་གི་མཚན་གཞི་བཞག་ན་འོ་དེ་འདྲ་བཞག་དགོས་རེད། ཨ་ནི་ད་གིན་མུ་སྟེགས་པས་བརྟགས་པའི་བདག་ཆོས་ཅན། དེ་ཁོ་ན་ཉིད་དུ་མ་གྲུབ་སྟེ་ཟེར་ཡ་དེ། མི་ཤེས་པ་དང་སྐྱེ་བ་དང་ལྡན་ཞིང་དེ་ལྟར་སྐྱེས་པའི་བདག་ནི་ཡོད་མིན་ཞེས་ཟེར་ཡ་དེ་ལ་བདེན་གྲུབ་བཀག་པ་དེ་ལ་སྦྱར་འདུག་འོ་དེ་སྦྱར་དེ་དེ་རེད། ཁོ་རང་བདེན་གྲུབ་ཀྱི་བསམ་པ་ཤུགས་ཆེན་པོ་ཡོད་མཁན་དེ་ལ་ཁ་ཐུག་མུ་སྟེགས་པས་བརྟགས་པའི་བདག་དེ་བདེན་གྲུབ་ཡོད་མ་རེད་ཟེར་ནས་བཀག་པ་ཡིན་ན་ཁོ་ལ་ཕན་གྱི་རེད། སེམས་ནང་ལ་ཕན་གྱི་རེད་ཟེར། ཁ་ཐུག་ནུས་པ་ཆེ་བ་ཐོན་གྱི་རེད་ཟེར། དེ་འདྲ་ཡིན་ཙང་ད་ཁྱོད་རང་གིས་ད་འདི་ལུགས་གསུམ་པོ་དེ་འགལ་བ་ཆེ་ཆེ་ཡོད་མ་རེད། ད་དངོས་གནས་བྱས་ན། ད་དེ་ཡིན་ན་རྒན་རོ། ད་རྒན་ཟླ་བ་ཚེ་རིང་དང་ང་གཉིས་གཅིག་པ་རེད། ད་ཁྱོད་ལ་ག་རེ་བཏང་སྟངས་ཡོད། དང་པོ་ཁོ་རང་གཅིག་བཏང་ཞིག་དེ་ཡ། ཁྱོད་རང་ག་རེ་བཏང་སྟངས་ཡོད་ཡ། གཅིག་བཏང་དང་ཁྱོད་རང་། ད་རང་གཞན་གྱི་འདོད་པ་དངོས་པོ་མ་ཡིན་ཐུན་མོང་མ་ཡིན་པའི་སྒྲོ་བཏགས་ཡིན་ཚུལ་འགོག་པ་ལ་ཨ་ནི་ཀུན་རྫོབ་ཏུ་འགོག་པ་དང་དོན་དམ་དུ་འགོག་པ་གཉིས་ཀ་ཡོད་པ་རེད་པས། ཡོད་ཡིན་པར་ཐལ། བསམ་ངོ་ཤུགས་ཆེན་པོ། བསམ་ངོ་ལ་ག་རེ་ཟེར་དགོས་རེད། དེ་ནི། རྒན་དེ་འདྲའི་ལོག་རྟོག་ཤུགས་ཆེན་པོ་ཡོད་ན་ཡོད་རེད། ད་ལོག་རྟོག་དེ་འདྲའི་ཤུགས་ཆེན་པོ་ཡོད་སོང་ན། དེ་འདྲའི་འགོག་པ་ལ་ཨ་ནི་དོན་དམ་གྱི་ཁྱད་པར་རྒྱག་དགོས་ས་ཅིག་དང་མི་རྒྱག་རྒྱག་མི་དགོས་ས་གཉིས་ཀ་ཡོད་ཡིན་པར་ཐལ། ཡོད་རེད་ཟེར། ཡོད་ན་ཨ་ནི་རང་རིག་འགོག་པ་ལ་དོན་དམ་གྱི་ཁྱད་པར་རྒྱག་ན་འགོག་པ་ཡིན་པར་ཐལ། རྒྱག་དགོས་ས་ཅིག་ཡོད་ཆོག་རེད། ག་འདྲ་ཡོད་རེད། གཞུང་ནང་མི་འདུག་ཨ་རྒན། རང་རིག་བདེན་གྲུབ་ཁས་ལེན་མཁན་དེ། གཞན་དབང་རང་བཞིན་གྱིས་གྲུབ་པའི་ད་ལྟ་འོག་ལ་རང་རིག་བཀག་འགྲོ་དུས་དོན་དམ་གྱི་ཁྱད་པར་རྒྱག་ན་བཀག་པ་སོགས་ཅི་ཡང་མི་འདུག་ད་ལྟ་དབུ་མ་ དེ་ཡོད་མ་རེད་ཟེར། དེ་ཡོད་མ། དེ་མེད་ན་ཨ་ནི་རང་རིག་འགོག་པ་ལ་དོན་དམ་གྱི་ཁྱད་པར་རྒྱག་ན་འགོག་མི་དགོས་ཨ་ཐལ། དེ་ད་དེ་ཧོ་མ་ཤེས་འོང་ད་ཁོས། ད་དགེ་བཤེས་ཧོ་མ་ཤེས་ཐུབ་མ་རེད་ད། བཀག་དགོས་ས་འདུག་ཟེར་འདུག་རྫས་གྲུབ་ཟེར་མི་འདུག་རྫས་གྲུབ་རྫས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དུས་སྐབས་ལ། དེ་རང་རིག་བཀག་དུས་སྐབས་ལ་རྫས་གྲུབ་བཀག་པ་ཞིག་ཡོད་རེད་ད། རྫས་གྲུབ་ཟེར་དུས་སྐབས་ལ་རང་མཚན་གྲུབ་པ་ཁྱད་པར་ཅན་བཀག་ས་ཡོད་རེད་ཟེར། མ་གྲུབ་པའི་གཏན་ཚིགས་རྒྱག་ས་དེ་ག་བ་རེད། ཨ་ནི་དེ་དག་ཁྱད་པར་ཅན་བཀག་ས་མེད་ན། ད་ཁྱོད་རང་རང་རིག་བཀག་པ་ལ་ཉན་ལ་ཉན། ལའོ། དེ་བཞིན་དྲི་མེད་རྟགས་ལ་བརྟེན་ནས་ཁྱབ་པ་ཡོད་མ་རེད་ཟེར་ནས་གཅིག་བཀག་གཏན་ཚིགས་གྲུབ་ཀྱི་མ་རེད་ཟེར་ནས་གཉིས་བཀག་འདུག་ཁྱོད་རང་རང་རིག་ཟེར་ཡག་གི་དེ་བཞིན་དྲན་པ་ཟེར་ཡག་དེ་དྲན་པ་རྫས་གྲུབ་ལ་བཞག་གི་ཡོད་ན་ནི་དེ་ཡོད་མ་རེད་ཟེར། རྫས་གྲུབ་ཟེར་ཡག་དེ་རང་མཚན་གྲུབ་པ་མིན་ན་ག་རེ་རེད། རྫས་ཟེར་ཡག་དེ་རང་འགྲེལ་ན་ཡོད་རེད་བ་ནི། དེ་དག་ཁྱད་པར་རྒྱག་ནས་བཀག་ས་ཅི་ཡང་ཡོད་མ་རེད་ཟེར་ནས་ཅི་ཡང་མེད་པ་རེད་མི་འདུག་འདུག་བ་དེ། ད་གི་གསར་པ་གསར་པ་དེ་ཚོ་ལབ་པ་ནང་བཞིན། ཁོ་དེ་ཡིན་ད་ག་རེ་ཟེར། དགེ་བཤེས་ལ་རྫུ་བ་བྱེད་དགོས་ད་ཁོས། ཏག་ཏག་འགོག་པའི་སྐབས་སུ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་རྒྱག་གི་འདུག་དེ་ནི་འགྲིག་གི་མ་རེད། དེ་འགྲིག་སོང་ད། འགྲིག་སོང་ད། ད་ཁོ་རྒན་དེ་ཅི་ཡིན་ཟེར་བ་ལམ་རིམ་ཆེན་མོ་དེ་གསུངས་འདུག་རྒན་དབུ་མ་པའི་ཐ་སྙད་དུ་གྲུབ་པ་མི་འདོད་པའི་རང་གཞན་གྱི་འདོད་པ་དངོས་པོ་མ་ཡིན་ཐུན་མོང་མ་ཡིན་པའི་སྒྲོ་བཏགས་འགོག་པ་ལ། བསམ་ངོར་སྦྱར་བ་ཀོ་འགའ་རེ་མ་གཏོགས་པ་ཟེར་ཡ་དེ་དེ། ག་འདྲ་རེད། ཀོ་འགའ་རེ་མ་གཏོགས་པ་ཟེར་ཡ་དེ་ཡིན་ཚད་ལ་འགོག་དགོས་པ་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་འཆད་པ་ཡིན་ན་རེད་བ། ཡིན་ཚད། སྤྱི་ཡོངས་ཀྱི་ཆ་ནས། དོན་དག་གི་ཁྱད་པར་ཅན་ན་འགོག་དགོས་པ་ཡིན་ན། ཀོ་འགའ་རེ་མ་གཏོགས་པ་ཟེར་ཡ་དེ་ནུས་པ་ཉམས་ཀ་འགའ་རེ་ཟེར་དེ་དེ་རེད། སྤྱི་ཡོངས་ཀྱི་ཆ་ནས་འཆད་པ་ཡིན་ན་ཁོ་རེད་བ། ཡག་ཤོས་དེ་ག་རེ་ཟེར་ན་བདག་ཤེས་ཀུན་རྫོབ་ཏུ་ཡོད་མ་རེད་བ། བདག་ཤེས་ཟེར་ཡ་དེ་ཁྱོན་ནས་ཀུན་རྫོབ་ཏུ་ཡོད་མ་རེད་བ། ཡོད་མ་རེད། རྩེད་མོ་རྩེ་ཡ་ད་ངས་ད་གིན་ཤོད་ཡ་ཁྱོད་རང་རྙེད་ས་དེ། ལགས་སོ། བདག་ཤེས་ཀུན་རྫོབ་ཏུ་ཡོད་མ་རེད། ཀུན་རྫོབ་ཏུ་མེད་དུས་སྐབས་ལ་ཁོ་རང་དཔེ་ད། ང་ཚོ་ལྟ་དུ་དཔེ་ཆ་ཁོ་རང་ལ་ལྟ་ད། བདག་ཤེས་བཀག་དུས་སྐབས་ལ་དེ་དག་གི་ཁྱད་པར་མ་སྦྱར་ན་བཀག་པ་མང་ཆེ་ཤོས་རེད། ཡིན་ནའང་མཚམས་མཚམས་ལ་ག་རེ་ཡོད་རེད་ཟེར་ན་མུ་སྟེགས་པའི་གི་ད་ལྟ་བའི་བདག་བཀག་དུས་ལ་ཡང་དེ་དག་གི་ཁྱད་པར་ཅན་ས་བཀག་བཀག་རེ་ཡོང་གི་འདུག་བ། བདག་ཤེས་བཀག་པ་ལ་ཡང་དེ་དག་གི་ཁྱད་པར་ཅན་ས་ད་གིན་གཅིག་འགྲོ་སོང་བ། དེ་བཞིན་དངོས་པོ་བདག་ལས་འབྱུང་རབ་རྟོག་པ་དེ་འདི་ནི་འདི་དུས་རིགས་པ་མ་ཡིན་ནོ་ཟེར་དེ་འགྲོ་སོང་བ། མུ་སྟེགས་པའི་ད་ལྟ་བའི་བདག་བཀག་དུས་སྐབས་ལ་ཀ་འགའ་རེ་ལས་སླེབས་ཀྱི་འདུག་བ། ག་རེ་སླེབས་ཀྱི་འདུག་ཟེར་ན་ད་གིན་མི་ཤེས་པ་དང་སྐྱེ་བ་དང་ལྟ་བྱེད་པའི་བདག་ནི་ཡིན་མི་ཟེར་དེ་ཡོང་གི་འདུག་བ། དེ་འདྲའི་ལ་ཁོ་དེ་དག་གི་ཁྱད་པར་ཅན་ས་ཀ་འགའ་རེ་ཡོང་ཡོང་ཡ་དེ་ག་རེ་ཟེར་ན། ངས་ད་གིན་ལབ་ཡིན་པ། མཚམས་མཚམས་ལ་ང་ཚོ་བདག་གཅེས་བདེན་གྲུབ་འཛིན་པའི་འཛིན་པ་དེ་ཤུགས་དྲག་པོ་ཡོང་མཁན་དེ་ལ། བདག་གཅེས་མི་འདུག་ལབ་པ་ལས་ཀྱང་བདེན་གྲུབ་འཛིན་པའི་འཛིན་པ་ཤུགས་དྲག་པོ་ཡོང་མཁན་དེ་བདེན་གྲུབ་ཡོད་མ་རེད་ཟེར་ལབ་པ་ཡིན་སྙིང་རྗེ་བ་ཡོད་རེད་ཟེར། ཁ་ཅིག་བརྒྱབ་པ་ནང་བཞིན་ཡོད་རེད། དེ་འདྲའི་ཀ་འགའ་རེ་ལ་ཡོད་ཆོག་གི་རེད་ཟེར། ད་ན་དེ་རྒན། དེ། རང་རེ་ཆུང་བ་དགག་བྱ་ངོས་འཛིན་སྐོར་ལ་ ངས་ད་ལྟ་ཁྱོད་རང་གིས་ད་ལྟ་དྲི་བ་བཏང་ཡས་འདུག་བ། དེ་ལ་ངས་ལན་ཅིག་རྒྱག་དགོས་རེད་བ། ད་ལྟ་དོགས་པ་ཡར་ཡོང་སྟངས་དེ་དེ་འདྲ་རེད་འདུག་བ། ཨ་ནི་མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་དེ་དེ་ཁོ་ན་ཉིད་དུ་མ་གྲུབ་སྟེ་ཞེས་པའི་སྦྱོར་བ་དེའི་སྐབས་སུ་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བཞག་དེ་བཞག་ན་འགྲིག་གི་མ་རེད། ག་རེ་ཡིན་ཟེར་ན་མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་འགོག་དུས་ཨ་ནི་བདག་གཅེས་འགོག་པའི་སྐབས་སུ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་མི་འདུག་བ། དེ་ཉིད་ཁྱོད་རྒྱུ་མཚན་གསུམ་ཀ་ཚང་གི་འདུག་དེ་རྒྱུ་མཚན་དོགས་པ་ཡོང་སྟངས་དེ་དེ་རེད་བ། རྒྱུ་མཚན་གསུམ་ཀ་གཅིག་པ་ཚང་གི་འདུག་ཟེར་གི་ཡོད་རེད་བ། ལའང་། དེ་ཡིན་ཙང་དེ་ག་རེ་ཟེར་ན་ངའི་བསམ་ཚུལ་བྱས་ན། ད་ལྟ་རྟག་བདག་འགོག་པ་དེ་ལ་ཡང་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་མ་ཡིན། གཅིག་པ་གཅིག་རྐྱང་ཡིན་གོང་ནང་བཞིན་རེད་བ། ད་ཡིན་ན་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དབང་དུ་བྱས་པ་རེད་ཟེར་ག་རེ་གསུང་དགོས་རེད་ཟེར་ན། བསམ་ངོར་སྦྱར་བ་རེད་མ་གཏོགས་ཅི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་མ་རེད། བསམ་ངོར་སྦྱར་བ་ཡིན་ད་གསུངས་དགག་བྱ་ལ་དོན་དམ་གྱི་ཁྱད་པར་བསམ་ངོ་ལ་སྦྱར་ན་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བས་མ་ཁྱབ་ད། མ་ཁྱབ། ཨ་ནི་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ན་དངོས་སུ་སྦྱར་དགོས་ད། དེ་དགོས་མ་རེད། མ་དགོས་ན་ཚ། དགག་བྱ་དོན་དམ་བསམ་ངོ་ལ་སྦྱར་ན་སྦྱར་བས་ཁྱབ་ད། ཞེ་པོ་དེ་ཇོ་རུ་འདུག་ཀུན་ཆེ། ཚ་ཡོང་སྟངས་དེ་ག་འདྲས་སླེབས་སོང་དེ་ནས་ཡ། ཚ་ཡོང་སྟངས། དགག་བྱ་དོན་དམ་ཁྱད་པར་སྦྱར་ཚུལ་ལ་བཞི་འགྲོ་ཞེས་གསུངས་མ་རེད་རྒན། མེད་ད་དངོས་སུ་སྦྱར་དགོས་མ་རེད་ཟེར། དོན་གྱིས་སྦྱར་བ་དང་བསམ་ངོ་ལ་སྦྱར་བ་དང་། དགག་བྱ་ལ་དོན་དམ་ཁྱད་པར་སྦྱར་སྟངས་དེ་ལ་བཞི་འདྲ་ཅིག་གསུངས་ཡོད་རེད་བ། ད་དྲན་གྱི་འདུག་ངས་ཕལ་ཆེར། དགག་བྱ་ལ་དོན་དམ་གྱི་ཁྱད་པར་དངོས་སུ་སྦྱར་བ། ཨ་ནི་ག་རེ་གོ་དོན་གྱིས་སྦྱར་བ། ཨ་ནི་ག་རེ་བསམ་ངོར་སྦྱར་བ། དོན་གྱིས་སྦྱར་བ་བསམ་ངོར་སྦྱར་བ། ཨ་ནི་ག་རེ་ཟེར་གཅིག་དེ་གཅིག་ཡང་རྒྱུ་གཅིག་ཡོད་བསམ་སོང་། དངོས་སུ་སྦྱར་ཚར་དོན་གྱིས་སྦྱར་བ་བྱས་ནས། ཤུགས་ལ་ཡོད་མ་རེད་ཟེར་ཤུགས་ཟེར་གྱི་ཡོད་མ་རེད། བསམ་ངོ་ནས་སྦྱར་བ། ཨ་ནི་ག་རེ་གཅིག་ཡོད་རེད། བཞི་འདྲ་གཅིག་ཡོད་བསམ་སོང་ངས་དེ། གསར་དུ་སྦྱར་བ་ཡང་། སྔ་མས་གསར་དུ་སྦྱར་བ། གསར་དུ་སྦྱར་བ། གསར་དུ་སྦྱར་བ། འོ་ད་ལྟར་གསར་དུ་སྦྱར་བ་ཟེར་གྱི་ཡོད་རེད་པ། དེ་བཞི་པོ་གང་རུང་ལ་ངེས་དང་ངེས་མ་རེད། རྒྱག་ཚུལ་ལ་དེ་ དགོས་མ་རེད་ཟེར། དགོས་མ་རེད། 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 མ་གོ་ན་ཡིན་གཅིག་མིན་གཅིག་དངོས་སུ་རྒྱག་དགོས་རེད། དེ་དགོས་མ་རེད་ཟེར། དེ་མ་གོ་ན་སང་གོ་ལ་རྒྱག་ན་རྒྱག་པས་ཁྱབ་ཐལ། ཅིའི་ཕྱིར། ཤོག་ད་ལྟ་དེ་ཆོས་ཅན། ད་ན་ཆོས་ཅན་མ་རྒྱག་ཐལ། འདོད། མ་རྒྱག་ན་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནས་དེ་འདྲ་ཅིག་འདུག་ད། བསམ་ངོ་ལ་སྦྱར་ཏེ། བསམ་ངོ་ལ་རྒྱག་གི་རེད་ལ་ཡིན་པ། ད་ལྟ་རང་ལུགས་ཀྱི་དགག་བྱ་ངོས་འཛིན་སྐབས་སུ་རོ། ཚིག་གསལ་ལས་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་བཀག་པ་ནི་བདག་སྐྱེ་འགོག་པ་ལ་ཡིན་གྱི། སྐྱེ་བ་ཙམ་ལ་མེད་པ་ནི་འགྲེལ་པ་དེ་ནི་ཤིན་ཏུ་གསལ་ལ། ད་ལྟ་རང་ལུགས་ཀྱི་དགག་བྱ་ངོས་འཛིན་སྐབས་སུ་ལམ་རིམ་ཆེན་མོ་ནང་ལ། ག་ལམ་རིམ་ཆེན་མོ་ད་དེ། དེ་བ་དེ་ཟེར་གོ་མ་རེད། ད་དེ་གཞན་དབུ་མ་ཐ་སྙད་ ད་ཀྱི་རྒན་གྱིས་མ་རྒྱག་ལབ་དུས་དོ། ང་དེ་ཟེར་གོ་མ་རེད། དེ་དེ་འདྲ་མ་རེད་ད། ངས་རྒྱག་ལབ་གི་མ་རེད་ད། དེ་དེ་འདྲ་མ་རེད་ད་ཚེ་རིང་ཅོ། ག་རེ་ཡིན་ཟེར་སོང་ན། དེ་དེ་འདྲ་མ་རེད་ད། རྒྱུ་མཚན་གསུམ་དུ་ཏག་ཏག་གཅིག་པ་གཅིག་རྐྱང་ཚང་དགོས་ཡོད་རེད། ག་རེ་ཡིན་ཟེར་ན་སྔ་རྒོལ་ལ་བརྟེན་ནས་རྒྱག་དགོས་ཀྱི་མ་རེད། ཕྱི་རྒོལ་ལ་བརྟེན་ནས་རྒྱག་དགོས་ཀྱི་མ་རེད། དེ་རྒྱག་མ་དགོས་ཟེར་ན་ལམ་རིམ་ཆེན་མོ་ཏག་ཏག་འགལ་གྱི་འདུག་ཨ། ག་རེ་ཟེར་ན་མུ་སྟེགས་པའི་ དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་བཀག་པ་ནི་བདག་སྐྱེ་འགོག་པ་ལ་ཡིན་གྱི། ཨ་ལེ་ཨ་ལེ་སེམས་ད་ཟེར། བདག་སྐྱེ་ཟེར་དེ་ཐ་སྙད་དུ་ཡང་ཡོད་མ་རེད་པ། ཀུན་རྫོབ་ཏུ་ཡང་མེད་རེད་པ། ལམ་རིམ་ཆེན་མོ་ཁ་ཐུག་གསལ་པོ་གསལ་རྐྱང་འདུག་ད་རྒན། དེ་ལ་དོན་དམ་དགག་བྱ་ཐ་སྙད་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། བསམ་བློ་བཏང་ན་བདག་སྐྱེ་འགོག་སྟངས་ག་འདྲས་སེ་དགག་འདུག་དེ་ག་རང་ཚང་དགོས་རེད་ཅེས་རེད་པ། མ་ད་རྒན། ཚིག་གསལ་ལས་དགག་བྱ་ལ་དོན་དམ་གྱི་ཁྱད་པར་བཀག་པ་ལ་ནི་བདག་སྐྱེ་འགོག་པ་ལ་ཡིན་གྱི། སྐྱེ་བ་ཙམ་ལ་མེད་པ་ནི་འགྲེལ་པ་དེ་ནི་ཤིན་ཏུ་གསལ་ལ། བདག་སྐྱེ་འགོག་པ་ལ་དགག་བྱ་གི་དོན་དམ་གྱི་ཁྱད་པར་སྦྱར་བ་རེད། གསལ་པོ་གསལ་རྐྱང་གསུངས་འདུག་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ཟེར་ན་ག་འདུག་དེ་ལ། ད་ལྟ་རང་ལུགས་ཀྱི་དགག་བྱ་ངོས་འཛིན་སྐབས་སུ་རེད། ག་ལྟ་དེ་ད་ཁྱོད་ག་ལྟ་དེ་ན་ཧ་ཡི་གོ་གི་མི་འདུག་རྒན་ད་ལྟ་ང་ལ་དྲི་བ་གཅིག་ཞུ་ཆོག་གི་བྱས་དེ་ག་གལ་སྲིད་བདག་སྐྱེ་འགོག་པའི་སྐབས་སུ་ལ་ཡ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་མི་དགོས་པ་ཡིན་ན། ཨ་ནི་ང་ཚོ་ ད་ལྟ་དེ་ལབ་ན་ཏག་ཏག་འགྲིག་གི་རེད། ཐལ་འགྱུར་ནང་ཚན་དུ་བཅུག་པའི་དེ་ག་རེ་ཟེར་བ་ཡིན་ན་བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་འགོག་པ་ལ་དགག་བྱ་ལ་དོན་དམ་ཁྱད་པར་བཞག་གི་འདུག་རྒན། དེ་ག་རེ་བྱས་ནས་བཞག་དགོས་ཡོད་རེད། དཔེར་ན་ང་ཚོ་དེ་སྐབས་སུ་ལ་ཡ། ད་ལྟ་པཎ་ཆེན་རིན་པོ་ཆེ་གིས་དབུ་མ་སྤྱི་དོན་ནང་བཤད་པ་ཡིན་ན་ཐལ་འགྱུར་འགོག་པའི་སྐབས་སུ་ལ་ཤེས་ད། ཨ་ནི་ག་ཟེར་བ་ཡ་ཐ་དད་དུ་མ་གྲུབ་པ་ཟེར་དགག་བྱ་དོན་དམ་ཁྱད་པར་གསལ་པོ་བཞག་གི་འདུག་ད་ཁོས་ག་རེ་ཟེར་བ་ཡིན་ན་ཐ་དད་ཟེར་དེའི་ང་རང་ཚོ་ལྡོག་པ་ཐ་དད་ལ་བཞག་པ་ཡིན། ག་རེ་ལྡོག་པ་ཐ་དད་དང་ངོ་བོ་ཐ་དད་ག་རེ་ལ་བཞག་གི། དེ་ངོ་བོ་ཐ་དད་ལ་བཞག་དགོས་པ་ན་བ་དེ་ད་ལྟ་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནས་གསལ་པོ་སྟོན་གི་འདུག་ད་ངོ་བོ་ཐ་དད་ལ་བཞག་པ་ཡིན་ན་བདག་ཕུང་པོ་ལ་ངོ་བོ་ཐ་དད་པ་ཡིན་པ་འགོག་པའི་སྐབས་སུ་དགག་བྱ་ལ་དོན་དམ་ཁྱད་པར་བཞག་ཆོག་གི་ཡོད་པ་ཡིན་ན། ཨ་ནི་ཕུང་པོའི་ཚོགས་ཙམ་ཕུང་པོ་ཡིན་པ་འགོག་པ་དང་ཤིང་རྟའི་ཤིང་རྟ་ཡིན་པ་འགོག་པ་ལ་དགག་བྱ་ལ་དོན་དམ་ཁྱད་པར་བཞག་དགོས་རེད་དགོས་མ་རེད། དེ་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་ལམ་རིམ་ཆེན་པོ་ནང་ལ་ཡ་ཤིང་རྟའི་ཚོགས་ཙམ་ཤིང་རྟ་ཡིན་པ་འགོག་པ་དང་ཤིང་རྟའི་ཤིང་རྟ་ཡིན་པ་འགོག་པ་ལ་དགག་བྱ་ལ་དོན་དམ་ཁྱད་པར་བཞག་གི་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོས་ཐ་སྙད་དུ་ཤིང་རྟའི་ངོ་བོ་མ་གྲུབ་པ་ཡིན་ཙང་ཐ་སྙད་དུ་ཤིང་རྟ་མ་ཡིན་ཏེ་ཟེར་འགོག་ན་འགྲིག་རེད་མ་གཏོགས་དགག་བྱ་ལ་དོན་དམ་ཁྱད་པར་བཞག་གི་མ་རེད་ཟེར་བ་གསུངས་འདུག་ཤིང་རྟ་རང་གི་ཡན་ལག་ཚོགས་པ་ཙམ་ཡིན་པ་འགོག་པ་ལ་སློབ་དཔོན་འདི་ཡིས་བཞེད་པའི་ཁྱད་པར་སྦྱར་མི་དགོས་ཏེ། ཚོགས་པ་ཤིང་རྟ་ཡི་བདག་རྐྱེན་ཡིན་པའི་ཕྱིར། ཕུང་པོ་ཚོགས་པ་བདག་རྐྱེན་ཡིན་པ་བདག་ཏུ་མི་རུང་བར་གསུངས་པས་སོ་ཟེར། ཨོ་དེ། འདི་མ་རེད། འདི་མ་རེད། ད་འདི་དེ་འདྲ་ཡིན་ས་མ་རེད། རྒྱུ་མཚན་མཚུངས་འདུག་ད་ནི་དེར། དེ་དེ་འདྲ་མ་རེད། དེ་དེ་འདྲ་མ་རེད། བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་དགོས་རེད་ཟེར། དེ་ལབ་ཀྱི་མེད་རེད་ཟེར། ཚིག་དེ་བེད་སྤྱོད་བཏང་གི་མེད་རེད་ཟེར། གང་ཅི་སུ་བེད་སྤྱོད་བཏང་དགོས་རེད་ཟེར་དུས་སྐབས་ལ། མཐའ་བདུན་གྱི་ནང་ནས་རེད་བ། མཐའ་བདུན་གྱི་ནང་ནས་ཐ་དད་གྲུབ་པ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་ཡོད་རེད། ཐ་དད་དེ་ག་རེ་རེད་ཟེར་ན། ཨ་ནི་རང་ངོས་ནས་གྲུབ་པའི་ངོ་བོ་ཐ་དད་ད་ག་རང་དེ་རེད་ཟེར། རང་ངོས་ནས་གྲུབ་པའི་ངོ་བོ་ཐ་དད་བཀག་ཡོང་དགོས་རེད་མ་གཏོགས། བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་དགོས་རེད་ལབ་ཡ་ཡོད་མ་རེད་དེ། མཐའ་བདུན་གྱི་ནང་ནས་ཐ་དད་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་བ་ཐ་དད་དེ་ག་རེ་རེད་ཟེར་ན། བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དེ་རེད། བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར། ད་གིན་གཞན་ཤེས་བཀག་པ་དང་གཅིག་པ་རེད། གཞན་ཤེས་བཀག་དུས་སྐབས་ལ་གཞན་ཤེས་ལ་དེ་དག་གི་ཁྱད་པར་སྦྱར་ཡོད་རེད་གསུངས་རེད། སྦྱར་དུས་སྐབས་ལ་གཞན་ཤེས་ཟུར་ལ་སྦྱར་ནས་རང་གི་མཚན་ཉིད་གྲུབ་པའི་གཞན་ཤེས་མེད་ལབ་དགོས་ཡ་ཡོད་མ་རེད། གཞན་ཤེས་ཁོ་རང་ནང་ལ་དེ་དག་གི་ཁྱད་པར་ཡོད་པ་རེད་བ། དེ་ནང་བཞིན་བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་གི་རེད་ལབ་གི་ཡོད་མ་རེད་དེ། མཐའ་བདུན་གྱི་ནང་ནས་མཐའ་ག་ཚོད་རེད། ད་གཉིས་པ་ཡིན་པ་ཆ་བཞག་ཞུ་རེད་བ། ཐ་དད་དེ། འོ་དེ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་དགོས་རེད། མཐའ་བདུན་གྱི་ནང་ནས་ཐ་དད་དེ་ག་རེ་རེད་ཟེར་དུས་བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དེ་རེད་ལབ་དགོས་རེད་མ་གཏོགས། ཐ་དད་བཀག་པ་ལ་དེ་དག་གི་ཁྱད་པར། བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་དགོས་རེད་དེ་ལབ་རྒྱུ་ཡོད་མ་རེད་ཟེར། དང་པོ་དེ། ད་འདི་ད་གིན་རྒན་སོང་ཅིག་ཁྱོད་རང་སོགས་ད་ག་ན་རེད། ཐ་དད་དེ། ངོ་བོ་ག་ས་དེ། བདག་ཕུང་ཐ་དད་གཅིག་པུ་མ་རེད། ངོ་བོ་ཐ་དད་ཡིན་གཅིག་མིན་གཅིག་ཡིན་དགོས་རེད་དེ། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་གཞན་དོན་ལ་མ་གཏོགས་ཡོད་མ་རེད་གསུངས་རེད་བ། རྒན་ཟླ་བ་ཚེ་རིང་། གཞན་དོན་ལ་མ་གཏོགས་ཡོད་མ་རེད་གསུངས་རེད་བ། རྒན་གཅིག་གསན་དང་། གལ་སྲིད་བདག་ཕུང་གཉིས་པོ་དེ་ཐ་དད་ཙམ་ཡིན། དེ་ང་ཚང་མ་སོ་སྐུ་མཁྱེན། རྒན་ཏོག་ཙམ་ཞུ་ཨ། རྒན་ཚང་མ་སོ་ཟེར། ཚ་ཚ་བའི་རྗེས་ལ་ཁྱོད་རང་ག་རེ་གསུངས་ཡོད་གསུངས་དང་། བདག་ཕུང་ངོ་བོ་བདག་ཕུང་ཐ་དད་དུ་གྲུབ་པ་བཀག་པ། བདག་ཕུང་ཐ་དད་དུ་གྲུབ་པ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་བ་ཡིན་ན་ཟེར་ཡིན་ད། ཨ་ནི་དེ་རང་སྡེ་གི་རྒྱུད་ལ་ཡོད་འགྲོ་རེད་ཟེར། བདག་དང་ཕུང་པོ་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཐ་དད་འཛིན་པ་དེ་ལེགས་ལྡན་མན་ཆད་ཀྱི་རྒྱུད་ལ་ཡོད་རེད་ཟེར། ཁོ་གྲུབ་མཐའ་ཀུན་བཏགས་ཡིན་ན་ཡོད་རེད། ལྷན་སྐྱེས་ཡིན་ན་ཡོད་རེད་ཟེར། ཐ་དད་དེ་ངོ་བོ་ཐ་དད་ལ་སྦྱར་དགོས་ཀྱི་ཡོད་པ་དེ། ང་ཚོ་མདོ་ལས་གསུངས་པའི་མཐའ་བཞི་བཅད། རྩ་ཤེས་ཀྱི་མཐའ་ལྔ་པ་སྨྲས་དགོས་ཡ་དེ། མདོ་གི་མཐའ་བཞི་བཀག་པ་དེ་རང་སྡེ་ཁོ་ན་ཆགས་བསྡད་ཡོད་རེད། རྩ་ཤེས་ཀྱི་རང་སྡེ་ལ་བཀག་པའི་དབང་དུ་བྱས་པ་རེད། རྩ་ཤེས་ཀྱི་མཐའ་ལྔ་པ་སྨྲས་དགོས་པ་དེ་གཞན་སྡེ་ལ་མ་གཏོགས་ཅིག་རང་སྡེ་ལ་ཡོད་མ་རེད་གསུངས་རེད་བ། དེ་ངོ་བོ་ཐ་དད་ལ་སྦྱར་དགོས་རེད། ཡིན་ན་ཡང་ངོ་བོ་ཐ་དད་གྲུབ་པ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་དགོས་རེད་ལབ་རྒྱུ་ཡོད་མ་རེད་དེ། ད་ཡིད་དུ་ཚོགས་པ་དེ་ག་རེ་རེད་ཟེར་ཏེ་ཡིད་དུ་ཚོགས་པ་དེ་མཚན་གཞི་རེད་མཚན་གཞི། དེ་དང་གི་གཅིག་དང་ཐ་དད་དུ་དེ་བརྟེན་པ་དང་བདེན་པ་དང་ཆོས་ནི་འདྲ་གོ་མ་མཚན་གཞི་ཁྱེར་ཡོང་མཚན་གཞི། ཡིད་ཁོ་རང་རང་གང་ཟག་རེད་པས་ཟེར་མཚན་གཞི་བཀག་དེ་རེད་ཟེར། མཚན་གཞི་བཀག་གོ་རེད་ད། ད་དེ་ལ་དེ་ལྡོག་གི་ཁྱད་པར་རྒྱག་དགོས་ཡོད་མ་རེད། མ་རྒྱག་ན་འགྲིག་གོ་རེད། རྒྱག་དགོས་ཡོད་མ་རེད་གསུངས་རེད་བ། དེ་སྐད་ཆ་རེད་ཁོ་མཚན་གཞི་བཀག་པ་རེད། ངོ་བོ་མཚན་གཞི་ཁོ་རང་བཀག་པ་རེད། དེ་རྒྱག་མ་དགོས་པར་སྒྲུབ་བྱེད་འགྲོ་དེ་གཞན་པ་དེ་ལ་མཚུངས་མ་རེད། རང་བཞིན་གྱིས་གྲུབ་པའི་ཐ་དད་དང་ངོ་བོ་ཐ་དད་མ་རེད་པས་ནི། ཟླ་བ་ཚེ་རིང་། ད་ལྟ་སློབ་དཔོན་གྱིས་སློབ་དཔོན་ལེགས་ལྡན་ལ་ཐ་དད་དེ་ངོ་བོ་ཐ་དད་རེད་བ། རྒན་སྐུ་མཁྱེན་ང་རྒན་དོགས་པ་ཅིག་ཞུ་ཆོག་པ། ལགས་སོ་ལགས་སོ། རང་བཞིན་གྲུབ་པའི་ཐ་དད་ཟེར་ན་ངོ་བོ་ཐ་དད་ལབ་དགོས་རེད་བ། འདི་དེ་གཉིས་ཏོག་ཙམ་ཁྱད་པར་ཡོད་ས་རེད་གསུངས་རྒན། ད་ཁྱེད་ད་ངའི་དོགས་པ་གཞན་དག་དེ་ག་རེ་རྒན་ད་འདི་གསུངས་སོང་། ངོ་བོ་ཐ་དད་ལ། རང་བཞིན་གྱིས་གྲུབ་པའི་ཐ་དད་འཛིན་པ་དེ་གང་ཟག་འོག་མ་ལ་ཡོད་རེད། ཁྱད་པར་རྒྱག་གི་ཡོད་མ་རེད་ཟེར་ན། མུ་སྟེགས་པས་ཇི་ལྟར་འདོད་པའི་བདག་ཆོས་ཅན། དེ་ཁོ་ན་ཉིད་དུ་མ་གྲུབ་སྟེ། དེ་ཁོ་ན་ཉིད་དུ་དོན་དམ་པར་མ་གྲུབ་སྟེ་སྐྱེ་བ་མ་སྐྱེས་པའི་ཕྱིར་ཏེ། ངོ་བོ་ཐ་དད་ལ་དགག་བྱ་དོན་དམ་ཁྱད་པར་རྒྱག་གི་ཡོད་རེད་བ། དེ་བས་དགག་བྱ་དོན་དམ་ཁྱད་པར་སྦྱར་བ་དང་མ་སྦྱར་བའི་རྟགས་བཞི་ཡོད་རེད་བ། སྦྱར་བ་དང་མུ་སྟེགས་པས་ཇི་ལྟར་འདོད་པའི་ངོ་བོ། སྦྱར་བ་ལྔ། མ་སྦྱར་བ་གཉིས། ཕུང་པོ་ལ་ངོ་བོ་ཐ་དད་པའི་བདག་དེ་ལ་སྦྱར་དགོས་རེད་བ། རེད་རེད་རེད། དེ་ནི་ངོ་བོ་ཐ་དད་ལ་སྦྱར་གི་འདུག་བ་ནི། ངོ་བོ་ཐ་དད། དང་པོའི་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་ལ་དེ་ལྡོག་གི་ཁྱད་པར་རྒྱག་དགོས་རེད་ཟེར་ནས་དེའི་ཚིག་དེ་འདྲས་ལབ་རྒྱུ་ཡོད་ས་མ་རེད་གསུངས། རེད་རེད་རེད་ལ་རེད། རྒན་ནི་ད་ལྟ་ཁྱེད་ཚོས་ཤིང་རྟ་རང་གི་ཡན་ལག་དང་ཐ་དད་དུ་འགོག་པ་ལ་དགག་བྱ་ལ་དོན་དམ་ཁྱད་པར་བཞག་དགོས་མ་རེད་རྒན། ཐ་དད་ཟེར་དེ་ངོ་བོ་ཐ་དད་ཀྱང་། དེ་དགོས་མ་རེད། དེ་མ་ག་ནི་ད་ལྟ་པཎ་ཆེན་རིན་པོ་ཆེ་གིས་དེ་དགོངས་པ་རབ་གསལ་ནི་ཁ་ད་དབུ་མའི་སྤྱི་དོན་ནི་མ་བཞག་གི། ཤིང་རྟ་རང་གི་ཡན་ལག་ལ་རང་བཞིན་གྲུབ་པའི་ཐ་དད་དུ་མ་ཡིན་ཏེ་ཟེར་དགག་བྱ་ལ་དོན་དམ་ཁྱད་པར་ཟེར་བ་ཡིན། དེ་ངས་ལབ་ཡིན་པ། ཐ་དད་དེ་དེ་རེད་ཟེར་ད། ཐ་དད་ཁོ་རང་རང་དེ་རེད་ཟེར་མ་གཏོགས་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་ལ་དེ་ལྡོག་གི་ཁྱད་པར་རྒྱག་ལབ་རྒྱུ་ཡོད་མ་རེད། བཀག་དེ་ག་རེ་བཀག་པ་རེད་ཟེར་ན་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་དེ་མཐའ་གཉིས་པ་དེ་རེད་ཟེར། ཐ་དད་བཀག་པ་ལ་དེ་ལྡོག་གི་ཁྱད་པར་རྒྱག་དགོས་མ། དེ་ནང་བཞིན་བདག་གཅིག་བཀག་པ་ལ་དེ་ལྡོག་གི་ཁྱད་པར་རྒྱག་དགོས་ཡོད་མ་རེད། ཡིན་ན་གདགས་གཞི་དེ་ལྡོག་ཏུ་གྲུབ་པ་བཀག་པའི་བཀག་ཡོད་རེད་ཟེར། གདགས་གཞི་དེ་ལྡོག་ཏུ་གྲུབ་པ་བཀག་དུས་དེ་ལྡོག་གི་ཁྱད་པར་རྒྱག་དགོས་རེད་བ། ཚེ་རིང་ཅོ། བྱས་ཙང་རྒན་ནི་ཐ་དད། གདགས་གཞི་དེ་ལྡོག་ཏུ་གྲུབ་པ་བཀག་དུས་དེ་ལྡོག་གི་ཁྱད་པར་རྒྱག་དགོས་རེད་ཟེར། ཡིན་ན་ཡང་བདག་གཅིག་བཀག་པ་ལ་དེ་ལྡོག་གི་ཁྱད་པར་རྒྱག་དགོས་མ་རེད་ཟེར། དེ་ཁྱད་པར་ཅིག་འདུག་མི་འདུག་ཡོད་རེད་དེ། བསམ་བློ་ཟ་སྟངས་དེ་ཡོད་རེད། ཐ་དད་ནང་ཚན་དུ་གྱུར་པའི་ཐ་དད་དུ་བཀག་པ་ལ་དགག་བྱ་ལ་དོན་དམ་ཁྱད་པར་རྒྱག་ག་རེ་རྒྱག་གི་མ་རེད། པ་རེད་ཟེར། རྒྱག་རྒྱག་པ་རེད་ཟེར། རྒན་ལགས། རྒན། ད་ལྟ་ཨ་ནི་རྒན་གྱིས་ད་གིན་དེ་འདྲས་གསུངས་ཟེར་བ། ཨ་ནི་རང་བཞིན་གྱིས་བདེན་པ་དངོས་པོ་མ་ཡིན་ཐུན་མོང་མ་ཡིན་པའི་སྒྲོ་བཏགས་ཡིན་ཚད་འགོག་པ་ལ་ཨ་ནི་ཀུན་རྫོབ་ཏུ་འགོག་པ་དང་དོན་དམ་དུ་འགོག་པ་གཉིས་ཀ་ཡོད་གསུངས་ར། རྒན་ད་ལྟ། རྒན་ལགས། རྒན་གྱིས་བདག་གཅིག་འགོག་པའི་སྐབས་ལ་དགག་བྱ་གི་དོན་དམ་ཁྱད་པར་བྱ་བའི་སྐབས་དང་མ་བྱ་བའི་སྐབས་གཉིས་ཀ་ཡོད་རེད་གསུང་གི་འདུག་བ། དཔེར་ན་བདག་གཅིག་བཀག་ཡོང་དུས་བདག་གཅིག་བདེན་འཛིན་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་བ་རེད། དེ་ཤུགས་ཆེན་པོ་ཡོད་མཁན་དེ་ཚོར་དོན་དམ་ཁྱད་པར་བྱ་དགོས་རེད་ཅེས་དེ་འདྲ་རབ་ཅིག་གསུངས་སོང་། ད་ལྟ་དབུ་མ་འཇུག་པ་རྩ་བ་བྱས་པ་ཡིན་ན། དེ་ཕྱིར་དངོས་པོ་དག་ལས་འབྱུང་ཞེས་རབ་ཏུ་བརྟགས་པ་འདི། དེ་ཉིད་དག་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ནོ་ཞེས། འོ་དེ་གི་ཁ་ཐུག་དེ་ལ་བདག་གཅིག་བཀག་ཡོང་དུས་ཙམ་པ་དགག་བྱ་དོན་དམ་ཁྱད་པར་བྱས་ནས་བཀག་གི་ཡོད་རེད་གསུངས་སོང་། ད་དེ་ཡིན་པ་ཡིན་ན་ད་ལྟ་དཔལ་ལྡན་ཟླ་བ་གི་འཇུག་པ་རྩ་བ་དེ་གི་བཀག་ས་གི་འགོག་ཡུལ་གྱི་ཕྱོགས་སྔ་དེ་དང་། སློབ་དཔོན་ལེགས་ལྡན་འབྱེད་ཀྱི་བདག་གཅིག་འགོག་ས་གི་ཕྱོགས་སྔ་དོན་དམ་ཁྱད་པར་བྱ་ཟེར་གྱི་ཕྱོགས་སྔ་གཉིས་པོ་དེ་གཅིག་པ་གཅིག་རྐྱང་མ་རེད་ཅེས་དེ་ཞུ་ཡ་ཡིན་ར། དེ་གཉིས་ཀྱི་ཕྱོགས་སྔ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་བ། གཅིག་པ་གཅིག་རྐྱང་ཡིན་དུས་གཅིག་གིས་དགག་བྱ་དོན་དམ་ཁྱད་པར་བྱ་གཅིག་གིས་མ་བྱ་ཟེར་ཡོང་དུས། དེ་ཁྱད་པར་འགྲོ་སྟངས་དེ་ག་འདྲ་ཡིན་ན་ཅེས་དེ་ཞུ་ཡ་ཡིན། དེ་མ་རེད་ཟེར་ཁྱེད་རང་། ད་ལྟ་རྒན་གྱིས་ག་རེ་གསུངས་ནས་ཤོད་རེད་ཟེར་ན་རེད་བ། བདག་གཅིག་དེ་ཨ་ནི། དོན་དམ་གྱི་ཁྱད་པར་བྱ་ས་དེ་བདག་གཅིག་ཁོ་རང་ལ་དོན་དམ་གྱི་ཁྱད་པར་བྱ་བསྡད་ཀྱི་ཡོད་རེད། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དོན་དམ་གྱི་ཁྱད་པར་དེ་བདག་གཅིག་ལ་བྱ་བསྡད་ཀྱི་ཡོད་རེད་ལབ་ཀྱི་ཡོད། ད་ལྟ་ཡ་གིར་བཀག་ཡ་དེ་དོན་དམ་གྱི་ཁྱད་པར་དེ་བདག་གཅིག་ལ་བྱ་གི་ཡོད་མ་རེད། བདག་གཅིག་ཁོ་རང་ཆོས་ཅན་ལྟ་བུ་ཅིག་སོང་ནས་ཨ་ནི་དེ་ཉིད་དོན་དམ་དུ་ཡང་མེད་ཀུན་རྫོབ་ཐ་སྙད་དུ་ཡང་མེད་དུ་གསུང་དགོས་དེ་རེད་ཟེར་དེ་གསུངས་རེད། མ་རེད་ད་དེ་སློབ་དཔོན་ལེགས་ལྡན་འབྱེད་བྱས་པ་ཡིན་ན་བདག་གཅིག་བཀག་ཡོང་དུས་དོན་དམ་ཁྱད་པར་ཅན། འགོག་ཡུལ་གྱི་ཕྱོགས་སྔ་གཅིག་པ་རེད་གེ་གེ་ཡོད་མ་རེད། གཅིག་པ་ར། དོན་དམ་ཁྱད་པར་བྱས་ནས་བཀག་གི་ཡོད་རེད་བཀག་གི་ཡོད་མ་རེད་ཟེར་ལབ་ན། བཀག་གི་ཡོད་རེད། ཁོའི་ཁ་ལ་ཞོར་དེས་སྟོང་པ་བདག་ལས་སྐྱེ་བ་མིན་ཏེ་ཟེར་འབྲི་གི་ཡོད་རེད། ད་འབྲི་གཞི་ཅིག་རེད། བདག་གཅིག་ཁྱད་པར་བྱ་དེ། ད་ལྟ་དེ་ནི་བདག་གཅིག་ཁོ་རང་ཆོས་ཅན་དེས་སྟོང་པ་མིན་ཏེ་ཟེར་འབྲི་གི་ཡོད་རེད། དེ་གཉིས་འདྲ་གི་མ་རེད་གསུངས་རེད། དེ་གཉིས་ཁྱད་པར་དེ་རེད་ད། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་མཁས་མང་འདུས་པ།